ང་ཚོ་ཕ་གིར་དམག་སྒར་ཚུགས་རེད་བ། བསྟན་སྲུང་དང་བླངས་དམག་སྒར། ཕ་གིར་དེང་སང་ས་དེ་བྱིའུ་ཐང་། བྱིའུ་ཐང་ལ་1958ལོ་འགོ་ཚོ་མེད་འགྲོ། ད་ཏན་ཏན་བཞིན་ཕ་གིར་ད་དམག་སྒར་ཚུགས་རེད་ད། ཨ་ལེ། འོ་འདི་ག་བ་ལ་རེད། དམག་སྒར། བྱིའུ་ཐང་ཟེར་ཕར་ལྷོ་ཁ་ངོས་ལ། ལྷོ་ཁ་ངོས་ལ། ལྷོ་ཁ་ངོས་དེ་བ་དེ་རེད། བྱིའུ་ཐང་ཟེར་འདི་རེད་དེ་ཚུགས། བྱིའུ་ཐང་། ཨོ། བྱིའུ་ཐང་། གྲི་གུ་ཐང་། ཨོ། ས་ཆ་དེ་གྲི་ནང་བཞིན་བྱས་ཟིན་ད། གུ་གུ་དེ་འདྲས་ཀྱི་ཐང་། གྲིའི་ཐང་ཟེར་རེད། དེ་ཚུགས་རེད། ཡང་ཕ་གིར་ད། མན་མ་ཁམས་པ་ཨ་མདོ་མན་མ་གང་ག་ས་ཆ་ཤོར་མ་ནས་མི་གང་ག་བོད་ཡུལ་ནས་ལྷས་ཏེ་བསྡད་རེད་བ། ཨ་ནི་དེ་བར་ཁོང་ཚོ་མང་པོ་བྱས་ནས་ཨ་ནི་ཁོང་སྐད་ཆ་བཤད་དེ་ཕ་གིར་དམག་སྒར་ཚུགས་ཀྱི་ཡིན། དམག་སྒར་ཚུགས། ཨ་ལེ་ལེ་སེ། ཏེ་ཙ་ག་རེ་ཟེར་མི་ཚང་སྐྱོ་པོ་སྡུག་ཅག་དེ་འདྲའི་ཚང་རྒྱ་མིས་པེ་ཤག་སྤྲད། ཨ་ནི་ཁོང་ཚོ་ཅམ་ཅ་ཟུག་རེ་ག་ཟུག་ད། ཨོ་རེད་རེད་རེད། ག་ཟུག་ད། དེ་འདྲ་བྱས། ཨ་ནི་འདི་རེད། འདི་སྐད་ཆ་གང་ག་སྐད་ཡག་མ་དཀྲོག་ཕྱིན་དེ་འདྲ་དེ་འདྲ་དེ་འདྲ་ང་ཕྱིན་མེད་ད། དང་བླངས་དམག་མི་དེ་འགོ་བཙུགས་དགོས་ཡས་ཀྱི་ད་རྒྱུ་མཚན་འདྲ་བོ་དེ་ག་རེ་ཡིན་ན་ས། ད་འདི་དོན་དག་འདྲ་བོ་དེ་ག་རེ་བྱས་ནས་བཙུགས་ཡིན་ན། དོན་དག་ད་འདི་མང་པོ་ཡོད་རེད། དོན་དག་ང་རས་ད་གོ་བ་བྱས་ན་འདི་ཞིག་འདུག་བ། ཁམས་དང་ཨ་མདོ་མན་མ་ད་ཁོ་ཚོ་བཅིངས་འགྲོལ་ད་གང་ག་བསད་གཏུབ་གང་ག་ཚར་རེད་བ། མུ་ནས་འཁྱོག་དེ་ཡར་བོད་ཡོང་ཕ་རི་ཡོད་རེད། ཨོ་རེད། ད་དེ་མི་མང་པོ་ཤོར་རེད་བ། ཨོ་རེད། དེ་འདྲའི་ཅིག་རྒྱ་མིས་འདི་ཟེར་གི་ས། ད་བོད་གཞུང་ལ། ད་བོད་ནོར་བུ་ལྷ་ས་བོད་བཙོག་པ་ཞེ་པོ་ཆགས་ཤག་ཤ་སྦྲང་ཟེར་ན་ཤ་ལ་ཡ་འབུ་བྱུང་བ། ཨོ་རེད། སྦྲང་བུ་བྱུང་བ། སྦྲང་མ་འདུག་ཨ། སྦྲང་། འོ་དེ་ལྷ་སའི་ནང་ཞེ་པོ་འདུག་ད་དེ་གྱིས་མེད་པ་བཟོ་གི་འདུག་ད་ཤ་སྦྲང་དེ་གྱིས་དེ་ཁམས་པ་ཨ་མདོ་ཁོང་ཚོ་ཟེར་གི་ཡོད་ད། མི་མང་པོ་ཡོད་རེད་པ། མེད་པ་བཟོ་གི་འདུག་གཅིག་དེ་རེད། གཉིས་ནི་ད་མ་འོངས་པ་ལ་ཅིག་ད་གཞུང་གི་འཆར་གཞི་རེད། བོད་ཡག་རང་རེད། མ་ཤོར་ཤོར་ཡག་རང་བོད་ཡག་ཡིན་ན། དེ་ནི་ཕར་གྲི་གུ་ཐང་བཟོས་ཡིན་ན་རྒྱ་གར་འགྲོ་ས། ཕེབས་ས་དེ་ཨ་ནི་ལམ་ཁ་ཁ་སང་དེ་རྒྱ་མི་མེད་པ་བཟོས། ཨ་ནི་ཕར་འདུག་ཕར་ཐད་ཡ་ཡོད། ཨ་ལེ་རྒྱལ་བ་རིན་པོ་ཆེ་ཐད་ཡ་ཆེད་དུ། ཐད་ཡ་ཧོ་ད་བོད་གཞུང་ཤོར་ཡིན་ན། ཨོ་རེད་ཨོ་རེད། མ་འོངས་མ་འོངས་ད་ཐད་ཀྱི་རེད་བ། ཨོ་རེད་རེད་རེད། ཨོ་དེ་བཞིན་དམིགས་ཡུལ་དེ་འདྲས་བཙུགས། ཨ་ལེ་ད་དེ་ཚོ་པཱ་ལགས་ཀྱིས་དེ་ཚོ་གོ་རྒྱུ་རེད་བ། གོ་རྒྱུ་རེད་ད། གོ་རྒྱུ་བདེན་པ་རེད། མི་དེ་གྱིས་དེ་མ། རྒྱ་མིས་ཟིན་ནས་མ་འདི་བྱེད་མ་དགོས་བྱས། ཨོ་རེད། སྦྲང་མ་འདི་གྱིས། ཕ་གིར་དམག་སྒར་བཙུགས། མ་འོངས་པ་ལ་དམིགས་ཡུལ་དེ་རྒྱལ་བ་རིན་པོ་ཆེ་ཡུན་ནན་ཟོན་ཟིན་པ་ཕེབས་ལ་རྒྱ་མི་མེད་པ་བྱས། ཨ་ལེ། དེ་སྲིད་དོན་ཆབ་སྲིད་སྐད་ཆ་ད་ཕན་པ། རེད་རེད་རེད་རེད། ད་ལྟ་ང་ཚོ་ད་མེ་མདའ་དང་མདེའུ་དེ་ཚོ་ཀ་ལོན་སྦུག་ཚུར་བཏང་དགོས་རེད་བ། དེ་ཚོ་ག་རེ་ད་དེ་ཁམས་པ་དང་ཨ་མདོ་དེ་ཚོ་ཁོང་ཚོ་རྒྱ་མི་གི་ད་འཇུ་ག་ཡོང་དུས་ཙམ་པ་ལ་ཁོ་རང་ཚོ་སོ་སོ་སྐྱབས་ཡས་ཆེད་དུ་མེ་མདའ་སྐྱབས་ཡས་ཆེད་དུ་རེད་བས། ག་རེ་ཆེད་དུ་རེད་ཟེར་ཏེ། ད་བར་གྲི་གུ་ཐང་ཟེར་ན་དམག་སྒར་ཆགས་ཡོད་རེད་བ། ཨོ་རེད་བ། ད་རྒྱ་མི་འཛིང་ཡ། ཨོ་དེའི་ཆེད་དུ་རེད། ཁོང་ཚོ་རེད། ཁམས་ཕྱོགས་ཀྱི་ཁམས་པ་མ་རེད་བ། དེ་ཚོ་གྲི་གུ་ཐང་ཕྱོགས་ལ་རེད་བ། མི་ཁམས་རང་རེད་མི། ཁམས་མི་དེ་ཚོ་ཁམས་པ་བྱས། ཡིན་ན་དམག་སྒར་དེ་གྲི་གུ་ཐང་། གྲི་གུ་ཐང་རེད། དེ་ང་ཚོ་དབུས་གཙང་ངོས་རེད། དབུས་གཙང་། ཨོ་རེད་རེད། དབུས་གཙང་། དེ་དང་བླངས་དམག་སྒར་དེ་ད་ཅིག་འགོ་བཙུགས་མཁན་འདྲ་བོ་སུ་ཡིན་ན་ཟེར། ད་བོད་གཞུང་ཡིན་ན། ད་བོད་ཀྱི་གསང་བ་ཐོག་རེད། བོད་གཞུང་དེ་གཞུང་རེད། བོད་གཞུང་གི་ཆེད་རེད། གསང་བའི་ཐོག་རྒྱ་མི་ཧ་མ་གོ་དེ་མེད་གཏོང་ཐོག་བྱས། རྒྱ་མི་ཧ་གོ་ནོ་དཔེ་བཙུགས་བྱས་ར། བོད་གཞུང་བྱས། ཨ་ནི་འདི་ཡོད་རེད། ཨ་འབྲུག་མགོན་པོ་བཀྲ་ཤིས། ཨ་འབྲུག་མགོན་པོ་བཀྲ་ཤིས། ཨ་ལེ་ཁོ་རང་ཡིན། བོད་གཞུང་གི་ལས་བྱེད་མ་རེད་བ། ལས་བྱེད་མ་རེད། ཁམས་ནས་ཡིན་རྒྱུ་རེད། ཨ་ལེ། ཨ་འབྲུག་མགོན་པོ་བཀྲ་ཤིས་བྱས། ཨ་མདོ་སྦྱིན་པ། ཨ་མདོའི་ཁོངས་ཨ་མདོ་སྦྱིན་པ་བྱས། ཁམས་ཀྱི་ཕྱོགས་ཀྱི་དེ་རེད། ཨ་འབྲུག་མགོན་པོ་བཀྲ་ཤིས། འཆར་གཞི་དེ་གྱི་ཁ་ཁ་བཟོས། བཟོས་ནས་ཨ་ནི་འདི་བྱས་པ་རེད། རྒྱལ་བ་རིན་པོ་ཆེ་ལ་འདི་ཕུལ་གྱི་ཡིན། གསེར་ཁྲི། གསེར་གྱི་བཞུགས་ཁྲི་དེ་འདྲས་ཕུལ་གྱི་ཡིན། ད་དེ་ཞལ་འདེབས་རྒྱག་མཁན་ཡོད་ན་ཤོག་ད་མི་གང་ག་ཡོང་གི་རེད་བ། ཨ་ནི་ཡ་གི་སླེབས་སོང་ན་ཨ་ནི་ད་ཕ་གིར་ཤོག་ཨ། ང་ཚོ་ལ་འདི་བཟོས་ཤོག་ད་ད་ཕ་གིར་འགྲོ་ཡ་ཡིན་ད་འགྲོ་ཡ་ཡིན་ད་ཤོག་ད་དེ་འདི་འདི་གང་ག་ཕར་ཕྱིན་པ་རེད། ཨ་ལེ། གཞན་ཚོགས་དེ་འདྲ་བྱེད་ས་ཡོད་མ་རེད། རེད་རེད་རེད། འདི་ད་ལྟ་ད་ང་རང་ཚོ་བོད་པའི་ལོ་རྒྱུས་ནང་ལ་ད་འདི་དཔེ་མ་སྲིད་གལ་ཆེན་པོ་རེད་བ། ད་ད་ལྟ་འདི་ལོ་རྒྱུས་འདི་ཚོ་གང་ག་ཨ་ནི་དེ་དུས་ཙམ་པ་ལ་པཱ་ལགས་ཁྱེད་རང་རང་ག་བ་ལ་ཡོད་པ་ཡིན་ན་ཟེར། པཱ་ལགས་བས་དམག་མི་ནང་ལ་འཛུལ་རེད་བས། པཱ་ལགས་ཀྱི་མེ་མདའ་འདི་ཚོ་ཕར་དབོར་རོགས་བྱེད་རེད་བས། པཱ་ལགས་ཁྱེད་རང་རང་ད་དེ་དུས་ཙམ་པ་ལ་འདི་འདྲ་ཚང་མ་བྱུང་དུས་པཱ་ལགས་སོ་སོ་ག་བ་ཡོད་ན་ཟེར། ཕ་རི་རང་ལ་ཡོད་རེད་ང་། གང་ཡིན་ཟེར་ན་ཕ་རི་མ་ནི་ཡ་ཅ་ལག་དེ་རྩིས་ལེན་གྱི་རེད་བ། འོ་རེད། དེ་དུས་ཙམ་ང་ཚོ་མི་མང་པོ་ཡོད་རེད། འོ་རེད། གསང་བའི་ཐོག་ལ། གསང་བའི་ཐོག་ལ་ང་ཚོ་གསང་བའི་མི་10ཡོད་རེད། ད་ལས་ཀ་དེ་ངས་བྱེད་ཀྱི་ཡོད་རེད། ཨ་ལེ། 10དེ་འདི་རེད་ད། དེའི་ནང་གི་མི་10། དཔོན་ཚང་དྲུང་ཡིག་ཟླ་བ་ལགས། ས་འདུ་ཚང་གི་ཨ་བུ་བློ་བཟང་ས་ཨ་བུ་བློ་བཟང་ས་ས། དེ་ནས་ཚ་ཕྲུག་ཚང་མཁྱེན་རབ་བསྟན་འཛིན། ཤེས་རབ་བསྟན་འཛིན། མཁྱེན་རབ། མཁྱེན་རབ་བསྟན་འཛིན། མཁྱེན་རབ་བསྟན་འཛིན། དེ་ནས་གང་ཟག་དེ་ནི། གྲྭ་ཡག་གྲྭ་ཡག་ཡིན་པ་ཨ་བུ་15། དེ་ནས་ཨ་བུ་བློ་བཟང་ཁ་ས་བློ་བཟང་སྦྱིན་པ་ས་གཅིག་ས་གཅིག་བྱས། དེ་ནས་ཡང་མི་10་ཡོད་དུས་ཨ། དེ་ནས་ཨ་བུ་ཁང་ས་ཁོ་མི་ཐབས་མིང་བྱས། ད་ནི་མི་ག་ཚོད་བྱུང་སོང་ད། མི་གཅིག་གཉིས་གསུམ་བཞི་ལྔ་དྲུག་པཱ་ལགས་ཚད་ཅིག་ལྔ་དྲུག་བྱུང་སོང་། དྲུག་བྱུང་སོང་། ད་དུང་མི་ཞིག་དྲན་མ་སོང་ད་ལྟ། ད་མ་དྲན་ན་ག་ཡོད་མ་རེད་པ་ལགས། ད་དྲན་སོང་མི་འདུག་མི་འདི་གས་རེད། འོ་རེད་འོ་རེད། འདི་གས་ང་ཚོ་ཟད། ཨ་ནི་ད་ཕ་གིའི་ཆུ་བཞི་སྒང་དྲུག་ཡོད་རེད་བ། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར། འོ་རེད། དམག་སྒར་ནས་ཚུར་ཡི་གེ་ཡོང་མ་ནས་ཡོང་གི་རེད། ཨ་ནི་ང་ཚོ་གྲོས་བསྡུར་བྱས། དེ་ལས་ཀ་དེ་ང་ལ་བྱེད་ངས་བྱེད་ཡོད་ད། ཛ་དྲག་བྱུང་སོང་ན་ཨ་ནི་ང་ཚོ་གསང་བའི་ཐོག་ལས་ཀ་བྱེད་ཀྱི་བྱས་ཨ་ནི་འདུག་བཞག་རེད། དེ་ང་ཅ་ལག་དེ་རྩིས་ལེན་ཨ་ནི་ཕར་བཏང་མ་གཏོགས་གཞན། མ་ནས་ཡི་གེ་དང་ཅ་ལག་ཡོང་དེ་ནས་རྩིས་ལེན་ཨ་ནི་ཕར་བཏང་གི་བཏང་གི་བཏང་གི་བྱས་དེ་འདྲས། དེ་འདྲས་ཐེངས་མ་གཉིས་གསུམ་བྱས་རེད། ཞེ་དྲག་ད་བཏང་ཐུབ་མི་འདུག་ཁག་པོ་ཞིག་རེད། རེད། སོ་པཱ་ལགས་ཀྱིས་དེ་འདྲའི་ཉེན་ཁ་ལ་མ་ལྟོས་པར་ད་འདོད་སོ་སོ་འདུག་བྱེད་དགོས་ཡས་དེ་ཚོ་ག་རེ་བྱས་ནས་བྱེད་ཡིན་ན། པཱ་ལགས་སོ་སོ་སེམས་པ་ནང་ལ་ག་རེ་བསམ་ནས་ལས་ཀ་དེ་ཚོ་བྱེད་ཡིན་ན། དེ་དེ་ད་དེ་རེད་བ། ང་ལོ་ཆུང་ཆུང་རེད་བ། རེད། གཅིག་ཞེད་སྣང་ཟེར་མི་འདུག་གཅིག་གཉིས་ནས་ད་ང་ཚོ་མི་རྒྱ་མི་ནང་ཚོ་རྒྱ་མི་ལ་ནང་ད་ཁོ་དམག་རྒྱག་དགོས་སོང་ན་རྒྱ་མི་སྔས་མ་སྔས་མའི་དམག་དེ་ཆ་འདྲ་གི་མི་འདུག་རེད། ཁོ་ནང་ད་ཡོང་མ་སོང་གཅིག་ཟེར་གི་འདུག་བ། དེའི་ཆེད་གཉིས་ནས་ད་མི་ཕ་གིའི་དམག་སྒར་ཚུགས་རེད། འདི་ང་ཚོའི་ལས་ཀ་རེད་བ། སོ་སོ་གང་གའི་ལས་འགན་རེད་བ། ཁ་ཤས་ཅིག་བྱེད་ཁ་ཤས་ཅིག་མ་བྱེད་རེད་བ། དེ་ཚོ་གསང་བའི་ཐོག་ལ་བཏང་ན་ཁོ་ན་ད་ག་རེད་མ་འདུག་གསང་བའི་ཁོ་ལ་ཐད་ནས་ཁ་ཁ་དེ་བྱས་ན་གལ་མི་འདུག་རེད། བློ་ཁོག་མི་འདུག་ཞེད་སྣང་མི་འདུག་གང་ཞིག་དེའི་གོང་སོང་ན་ང་ཚོ་ཞེ་དྲག་ཚོ་འདི་རྒན་པ་ཚོ་གར་ཧོབ་ཏེ་གམ་རེད་བ། རེད། གཞན་ཁ་སང་འཇམ་ཐིང་ངེ་འདི་ག་འདི་ཁ་པར་བཏང་བྱས་ཡ་ཡོང་མ་ད་སྒུག་པ་རེད་བ། ཁོ་ཚོ་ལམ་སང་ཞལ་ཐག་ཆོད། སང་ཉིན་ད་གི་རྒྱ་མི་ཚོགས་འདུ་བསྐོངས་སོང་ང་ཚོ། སང་ཉིན་ཚོགས་འདུ་བསྐོངས་པ་རེད། རྒྱ་མི་ཚོགས་འདུ་བསྐོངས་ནས་ཨ་ནི་རྒྱ་མིས་ག་རེ་ལབ་ཟེར་ན། དེ་བྱས་པ་རེད་ཁོས། ཏཱ་ལའི་བླ་མ་ལོག་སྤྱོད་པས་བཙན་ཁྲིད་བྱས་པ་རེད། ཞེད་སྣང་དགོས་མ་ང་ཚོ་ཚུར་གདན་ཞུ་གི་རེད། ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད། ཡིན་ནའི། ད་རིང་ནས་བཟུང་ནས་བོད་གཞུང་དགའ་ལྡན་ཕོ་བྲང་ཟེར་མཁན་མིང་འདི་བྱས། གདན་ས་གསུམ་བྱས། དེ་ཚོ་མིང་བོ་ཆོག་མ་རེད། བོད་གཞུང་ཟེར་ཡོད་མ་རེད་ད། ད་ག་རེ་ཡོད་ཟེར་ན་ཀྲུང་གོ་གུང་ཁྲན་ཏང་ཡང་དག་པའི་དབུ་ཁྲིད་འོག་ད་སྐྱིད་པའི་ཉི་མ་ཤར་གྱི་རེད་ད་ཁྱེད་རང་ཚོ་སང་ཉིན་ནས། སང་ཉིན་ནས་འོང་ད་ད་ལྟ་ཕན་ལོག་སྤྱོད་དང་འབྲེལ་བ་ག་རེ་བྱས་ན་ང་ཚོ་རྩད་གཅོད་མེད། སང་ཉིན་ད་ལོག་སྤྱོད་དང་འབྲེལ་བ་བྱས་ཡོད་ན་ནང་ལོགས་ཁོ་རང་རྩ་མེད་བཏང་གི་ཡིན་ད། འདི་བྱས་རྩ་བའི་ཀྲུང་གོའི་ད་ལྟ་ག་ཚོད་ཁྲིམས་ཧབ་ཏ་གཅིག་ནས་ཡོང་གི་རེད་དེ་ང་ཚོ་ཡང་བཤད་ཆོག་གི་རེད། ཨོ་དེ་བཤད་བཅུག་ཡོད་རེད་བ། ད་ང་ཚོ་ད་བསྡད་ཡ་ཡོད་མ་རེད། ད་ང་ཚོ་ད་དམག་སྒར་འགྲོ། གཞན་ཨ་ཚོ་དམག་མི་ཡོང་གི་ཡིན་ཟེར་ན་ང་ཚོ་གྲ་སྒྲིག་དེ་ཞེ་པོ་བྱས་ཡོད་རེད། ཡོང་མ་ཐུབ་རེད། ད་ང་ཚོ་དམག་སྒར་འགྲོ། ཨ་ནི་ཕར་དམག་སྒར་ཕྱིན་པ་རེད། དེ་ནི་ང་ཚོ་དེ་རྒྱལ་གྱི་ང་རང་ལ་ཡ་རྟ་དྲེལ་གསུམ་ཡོད། ང་ཚོ་མི་གསུམ་ཡོད། མེ་མདའ་ལྔ་ཡོད། མདེའུ་500་ཡོད། ཨོ་ད་འདི་ནང་བཞིན་ཁོང་ཚོ་གང་གས་ཁྱི་ཡོད་ད་ག་ཚོད་སོ་སོ་གང་ཡོད་པ་དེ་རྒྱལ་གྱི། རེད་རེད། ས་ཆ་ཁྲིད་རེད། རེད་རེད་རེད། འགྲོ་ཆོག་ཆོག་རེད། འབྲུག་ཡུལ་ལ་ཕྱིན་ན་ནི་སྐར་མ་5་རེད། སྐར་མ་10་ཙམ་ར། འགྲོ་ཆོག་ཆོག་རེད། ཨོ་རེད། ད་གང་བར་འགྲོ་དགའ་འདུག་ད་རང་སྲུང་མ་བྱས་ན་དཀོན་མཆོག་རང་གིས་ད་ང་ལམ་སྟོན་གནང་རོགས་གནང་ད་ཤེས་ཀྱི་མི་འདུག་བྱས། བྱས་མེད་ཞོགས་ཀས་གཉིད་སད་དུས་ཙམ་ལ་གཉིད་ལམ་བཏང་སོང་། རྟ་དཀར་པོ་ཅིག་ཞོན་པས་འགྲོ་ཡག་བྱས་ཏེ། རྟ་དཀར་པོ། ཡ་ད་ཕར་འགྲོ་ན་ཡག་གི་རེད་ཟེར་ནས་ཨ་ནི་དེ་ཐག་བཅད་པ། ཕར་ག་པ་ལ། དམག་སྒར་ལ། དེ་ནས་ཕར་ཕྱིན་ནས་ཨ་ནི་དེ་ཕྱིན་པ་རེད། དེ་ནས་ཕར་ཕྱིན་ནས་ས་ཆ་དེ་ང་ཚོ་འདི་རྒྱལ་ཆེ་རྟ་རྒྱལ་ཆེ་ཆེ། དེ་ནས་མར་ཕྱིན་ད་ས་ཆ་འདི་ག་པ་རེད་མར་ཕྱིན་ནས། ཉེ་རོ། ཉེ་རོ་བྲག་སྟོན། ཉེ་རོ། ཉེ་རོ་བྲག་སྟོན། དེ་ཉེ་རོ་བྲག་སྟོན་འོ་འདི་ལ་ག་ཅི་རེད། མ་གི། འདི་རེད་གཞུང་གི་ད་ལས་ཁུངས་རྫོང་རེད་ཅིག་ཡོད་རེད། དེ་ཕྱིན་ད་ང་ཚོ་དེ་སྐད་ཆོག་རེད་བ། དེ་ཕྱིན་དེ་ནས་ཕར་དམག་སྒར་མ་ང་ཚོ་མིང་བཏང་རེད། སྙན་ཞུ་བཏང་། ད་ང་ཚོ་དེ་གི་ཡོང་གི་ཡོད། དམག་སྒར་ལ་ཕ་གི་དེབ་ནང་ལ་དེབ་འགོད་བྱེད་རོགས་ཞེས་གང་ག་བྱེད་རོགས་ཞེས་ཕར་ཡིག་བཏང་རེད། ཨ་ལས། སོ། ཕར་མ་ཡོང་། ས་ཆ་དེ་ལ་ཡ་དམག་སྒར་བཟོ་དགོས་ཡོད། ཁྱེད་རང་དེ་དེ་བློ་ཁེལ་བ་བྱས། དེ་རུ་ཕྱིན་མ་ནི་ཡ་བང་ཆེན་བཏང་འདུག་ག་སྡེ་བ་ལགས་ས་དམག་དྲུང་ཞིག་འདུག་ཁོང་སླེབས། ཁྱེད་ཚོ་དེ་དེ་དམག་སྒར་དེ་ཆ། ང་ཚོས་ཧན་ཚོ་རྟ་དམག་500་ཐམ་པ་བཏང་ཡོང་རོགས་པ་བྱེད་བཏང་ཡོང་། དེ་དེ་གསུངས་སོང་། ཨ་ནི་དེ་དེ་དེ་ནི་ང་ཚོ་དེ་ཉེ་འགྲོ་དེ་དེ་ཨ་ནི་ང་ཚོ་གྲོས་བསྡུར་བྱེད་དགོས་རེད་བ། ང་ཚོ་མ་གི་དམག་སྒར་ག་པར་དམག་སྒར་ས་ཆ་ག་པར་ཆགས་ག་དམག་སྒར་ཆགས་པ་ཡིན་ན་མི་ཨ་ནི་ཟ་ཡ་འཐུང་ཡ་གང་ག་དགོས་རེད་བ། དེ་ང་ཚོས་བཤད་ནས་ཉིན་མོ་ནི་འདི་དཔོན་པོ་རེད་རྫོང་དེ་བཀའ་བཏང་དགོས་རེད་བ། ང་ཚོ་སྐད་ཆ་བཤད་ང་ཚོ་ཐག་ཆོད་པ་རེད། དོན་དག་གསུམ། དོན་དག་དང་པོ་དེ་དམག་སྒར་མ་གིར་ཆགས། ཉེ་རོ་དུར་ཚུགས། ཉེ་རོ་དུར་ཚུགས། ཉེ་རོ་དུར་ཚུགས་ལ་ཆགས། དེ་ནས་ཀྱི་གཟན་རྩྭ། གཟན་རྩྭ་དང་ཨ་ནི་ཤ་རྩམ་པ་མར་ལ་སོགས་པ་དེ་གས་དེ་ནི་མི་མང་ཚོ་ཡ་གང་ཉིན་མཚན་ག་བ་ཡིན་ནི་ག་ཚོད་ཡོད་ཡོད་ཡ་དམག་སྒར་ཕུལ་རོགས་གྱིས། ཨ་ནི་དོན་ཚན་གསུམ་པ་དེ། 1860 བོད་ལ་དེ་ཡོད་རེད། དམག་ལངས་དུས་ཙམ་ན་1860ཟེར་གྱི་ཡོད་རེད། ལོ་18ཡར་འདབ། 60མ་འདབ། དེ་གས་དེ་ཨ་ནི་དམག་ལ་ཡོང་ཆོག་གི་ཡོད་རེད། འོ་དེ་ང་ཚོ་ཡི་གེ་བཟོས་1860། ཉི་མ་གཅིག་ང་ཚོས་བརྡ་བཏང་གི་རེད། དེ་བརྡ་བཏང་དུས་ཙམ་ལ་ཨ་ནི་ད་མེ་མདའ་ནི་ཡོད་མ་རེད། ཁྱེད་རང་རྒྱུག་པ་རྡོ་ཁྱེར་མོ་ཊའི་ལམ་ཁ་ཟམ་པ་གཏོར་ཡ་ལ་སོགས་ག་རེ་བྱེད་དགོས་དེ་ད་ཨ་ནི་མཆོངས་ཤོག་ཟེར། ད་ལོ་1860མ་བྱས་དེ། འོ་དེ་དོན་ཚན་གསུམ་ཐག་བཅད་རེད། འོ་ད་ང་ཚོ་མ་གི་དམག་སྒར་ཆགས་རེད། དམག་སྒར་ཆགས་ན་གཞུག་གུ་མི་150བྱུང་སོང་བ། ད་ང་ཚོའི་དམག་སྒར་ཡོད་ས་ནས་རྒྱང་རྩེ་དང་ཐག་ཉེ་པོ་རེད། རྒྱང་རྩེ་དང་ཐག་ཉེ་པོ་རེད། རྒྱང་རྩེ་ལ་ཡ་རྒྱ་མིའི་དམག་སྒར་ཆེ་ཐག་ཆོད་ཡོད་རེད། ད་ང་ཚོས་དེ་མ་ནི་སོ་པ་བཟོས་ཡོད་རེད། དམག་མི་ཚོ་ག་རེ་བྱེད་ཀྱི་འདུག་ལྟ་གི་འདུག་ཉི་མ་རེ་རེ་ཡར་ལན་ཡོང་གི་ཡོད་རེད། ད་ནི་ག་ཡེ་ཞིག་ནས་བསྡད་བཞག་བསྡད་བཞག་ཉི་མ་གཅིག་ནམ་རྒྱུན་ཡོང་མཁན་སྒང་ལ་གཞུག་གུ་ཡི་གེ་གཅིག་སླེབས་སོང་པ། འོ་ད་ཁྱོད་ཚོ་གྲ་སྒྲིག་བྱེད། ད་རྒྱང་རྩེ་དམག་སྒར་ད་དམག་རྒྱག་ཡག་གཏན་འཁེལ་སོང་། ག་རེ་འཁེལ་ཟེར་ན། དེ་ནས་ལུང་པ་གསུམ་ཡོད་རེད། གང་ས། ཁང་དམར་ལམ་ཁ་བྱས། དེ་ནས་ཀྱི་དེ་ནས་གང་ས་དེ། ང་ཚོ་བསྡད་ས་ནས་ཡར་ལམ་ཁ་མི་ལ་གང་ས་ཅིག་ས། དེ་ནས་ཕ་ནས་ཡར། ག་རེ་ས་ད་དེ་མིང་བརྗེད། ལུང་མ་གཞིས་ཀ། ལུང་མ་གཞིས་ཀ་ས། ལུང་མ། ལུང་མ་གཞིས་ཀ། དེ་ནས་དེ་ལུང་ཆུ་གསུམ་ཡོད་རེད། ལུང་ཆུ་གསུམ། ལམ་ཁ་དུ་མ་ལམ་ཁ་གསུམ། ལུང་ཆུ་གསུམ། ལམ་ཁ་གསུམ་ལ་ཡང་དོ་དགོང་མཚན་གྱི་ཆུ་ཚོད་དང་པོ་དམག་མི་དེ་གྱིས་ཐོན་ཡ་རེད། དམག་མི་དེ་གྱིས་ཐོན་དུས་ཙམ་ལ་དང་པོ་རྟ་དམག་ཡིན། རྟ་དམག་རྟ་ཞོན། གཉིས་པ་དེ་རྐང་དམག་ཡིན། འདི་དམག་མི་དེ་ཚོ་ང་ཚོ་བོད་པ་དམག་མི་དེ་ཚོ་རྒྱ་མི་དམག་མི་དེ་ཚོ་ཐོན་ཡ་རེད་ཤག་རྒྱ་མི་རེད་ད། དེ་གྱིས་གང་ག་རྒྱ་མི་རེད་ད། དང་པོ་དེ་རྟ་དམག་རྟ་དམག་གཉིས་པ་དེ་རྐང་དམག་ཡིན། གསུམ་པ་དེ་གོ་ལག་ཆ་ཡིན། མེ་མདའ་དང་མདེའུ། བཞི་པ་དེ་དེ་ཡིན། གང་ས། ད་རྨས་སྐྱོན་བྱུང་ན་རོགས་ད་རྨས་སྐྱོན་ཡོད་རེད་པ། འོ་རེད་རེད། འོ་དེ་གྱིས་དུག་སྦྱོར་བཏང་གི་ཡིན། དེ་ནས་ནི་བཞི་པ་དེ་ལྔ་པ་ག་ཡིན་ན་རས་གཟན་ཡིན་ན་ཅིག་ཡིན་ཡོད། འོ་དེ་གྱིས་ཡིན་ད་གྲ་སྒྲིག་བྱེད། རས་གཟན་ཟེར་ན་ཁ་ལག་ཨེ། ཁ་ལག་འོ། འོ་དེ་འདྲས་ཡིན། ད་དེ་འདྲས་ཀྱིན་གྲ་སྒྲིག་བྱེད་ད་ཡིག་ལས། ཨོ། སོ། ང་ཚོ་དུག་སྦྱོར་བྱས། དེ་ནས་མར་བྱས་གང་ས་ཁོ། ར་ལུང་བྱས། ར་ལུང་བྱས། སྣ་དཀར་རྩེ་བྱས། དཔལ་སྡེ་བྱས། སྟག་ལུང་བྱས། དེ་ནས་དེ་གྱིས་གང་ག་ཕར་དུ་དམག་སྒར་ལྟེ་བ་དེ་ཨ་ནི་དུ་བ་རྫོང་ལ་ཕར་འགྲོ་གི་རེད། ཨ་མ་དུ་བ་རྫོང་རེད། ད་དེ་རེད་ད་ང་ཚོ་དེ་འདི་ང་རེད། ལུང་མ་གཞིས་ཀ། ལུང་མ་གཞིས་ཀ་ས། ལུང་མ་གཞིས་ཀ། མ་ནས་རྟ་དམག་ཡོང་ང་ཚོ་དེ་ནས་ཕར་ཕྱིན་དམག་མི་ཕྱིན། ད་ང་ཚོའི་སྔོན་ལ་ཕ་གི་དམག་སྒར་ཡོད་རེད་བ། ཁོང་ཚོའི་དམག་མི་སྔོན་འཛིང་འདུག་བ། དང་པོ་དེ་འཛིང་ཙམ་རྟ་དམག་རྐྱང་རྐྱང་འཛིང་མ་ནི་ཡང་རྟ་དམག་བྱས་ནས། ཨ་ནི་རྟ་དམག་འཛིང་ནས་རྟ་དམག་དེ་གང་ག་ཤོར་རེད། ང་ཚོ་བོད་པ་གི་རྟ་དམག་བོད་པ་ཤོར། བོད་པ་རྒྱ་མི་ཞེ་དྲག་བསད་ཚར། ད་དེ་ནས་ཡང་མ་ནི་ཡང་དེ་རྟ་དམག་དེ་བྱས་རྐང་དམག་དེ་རྒྱ་མི་འདི་དེ་འདྲའི་རེད་ད་ཀྱིན། ང་ཚོ་དེ་ཡོད་རེད། ང་ཚོ་ལག་ཆ་ཞེ་དྲག་ཡོད་མ་རེད་ད། ལག་ཆ་ཡོད་པ་དེ་འཛིང་མི་ངན་ཚོ་ཞེ་དྲག་དེ་བལྟས་རྒྱུ་དེ་ཕར་གར་བྱོས་གར་བྱོས། དེ་ནས་ཡིན་ན་མེ་མདའ་ཁྲིད་རེད་ད། ཁྲིད་ཁྲིད་རེད། དེ་ནས་མེ་སྒྱོགས་གཅིག་མེ་མདའ་དེ་ཁྲིད་རེད། དེ་ཡུལ་དེ་དེ་ཐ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 ེ། ཨ་ནི་གཞི་ནས་ད་ང་དེ་བྱས་སོ། ད་བྱས་ན་ཏི་ག་དེ་ལས་སོ། ཨ་ནི་མེ་མདའ་ནི་ཤི་རྒྱུ་འདི་རེད་ས། ཨ་ནི་སེམས་ལ་བཏང་སྟེ་ཨ་ནི་ག་རེ་ཟེར་དགོས་རེད། སྤུ་གུ་ཨ་ཅེ་ནང་ལས་ཚར་རེད་ཡ། ད་ཚ་ས་སོང་། ཕར་རྒྱ་གར་ཕྱིན་ནས་ནི་དཀའ་ངལ་དེ་ནི་འཕྲད་ཀྱི་མ་རེད། ད་དེ་ལས་ལག་ཆ་མི་འདུག་ཤི་རྒྱུ་ནི་རེད། ད་ནག་ཐུམ་ཤི་རོགས་བྱེད་ན་བསམ་རྒྱུ་དྲན་རྒྱུ་མི་འདུག་པས་ཞེ་པོ་བྱས་ཏེ། དེ་ཚོ་ཁོ་རང་ཚོ་དམག་སྒར་ནས་ཚུར་ཡོང་བྱས་ད་འཛིང་བསྡད་ཡོད་རེད་བ། རེད་རེད། ང་ཚོ་བོད་པ་མཉམ་དུ། དམག་སྒར་ནས་ཡོང་ནས་དེ་ཧ་ལམ་མི་ལི་40 50ཙམ་ཡོད་ཀྱི་རེད། དེ་ནས་དམག་ད་དམག་ཏག་ཏག་བཏང་ཡག་རེད་ད། ད་དངོས་གནས་དེ་ནི་ང་ཚོའི་མི་མ་ཡོད་རེད་བ། ཨ་ནི་འཛིང་རེད། ཨོ། ཡེ། དེ་དུས་པཱ་ལགས་ད་དམག་འཛིང་མཁན་ནང་ཡོད་རེད་པས། འཛིང་ནང་ཡོད་རེད། ད་ངས་འགྲོ་ང་དམག་ཞུགས་ཞུགས་ཡོང་ངེས་རེད། ཞུགས་ཞུགས་དེ་ང་ལོ་ཆུང་རེད་བ། ཨོ་རེད། ད་ལོ་ཆུང་ཞུགས་དེ་ཨ་ནི་ཅ་ལག་ནི་ཁི་གཅིག་ཕྱིན་ཞུགས་ཞུགས་རེད། རྒན་མོ་འདི་འགྲོ་ད་མང་པོ་ཤེས་ས་ད་བཤད་ཉན་ཡོད་མ་རེད། རེད་རེད། ཨ་ནི་མི་ད་ཞེ་པོ་ཤེས་ས་ད་བཤད་ཉན་ཡོད་མ་རེད། ད་ཁང་ལུང་སུ་མ་སོང་། ཡ། ཨ་ནི་ཞེ་ཐག་ཆོད་ཨ་ནི་མི་འདུག་ཨ་ནི་དེ་ནས་ཡ་ཨ་ནི་དམག་སྤྱི་འདུག་བ། ང་རང་བོད་པའི་དམག་མི་དམག་སྤྱི། ཨོ་རེད། ཁོ་ཡར་སླེབས་སོང་པ། ད་དམག་མི་མི་འདུག་ཟེར། ད་ང་ཚོ་དམག་མི་རྒན་པ་ཡག་ག་དྲག་དེ་ཡི་དེའུ་ཡོད་པ་གང་ག་རྫོགས་ཤིག་གང་ག་ཚར་སོང་། ད་རྒྱ་མི་ནི་ཡོང་རྫོགས་ཡ་མི་འདུག། ད་ང་ཚོ་བོད་འགྲོ་ཡ་རེད་ས། ད་བོད་འགྲོ་ན་མ་གཏོགས་ང་ཚོ་དམག་མི་གཅིག་ཤི་ན་ས་རེད། གཉིས་ཤི་ན་ས་རེད། དེའུ་གཅིག་འདོན་ན་ཡོད་མ་རེད་སྣོན་པ། ད་ང་ཚོ་ཁག་པོ་རེད་ས། ད་བོད་འགྲོ་ཡ་རེད་ས། ཨ་ནི་ཡར་བོད་ཡོང་། So then, Where did this battle take place, པཱ་ལགས? འདི་དམག་འདི་རྒྱབ་ས་ས་ཆ་འདི་ག་པར་ཡིན་ན། འདི་རེད། ལུང་དམར་གཞིས་ཀ། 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 གཞིས་ཀ་ཟེར་ན་ད་ས་ཆ་ཟེར་གོ་ར། གཞིས་ཀ་ཟེར་ན་ད་ལུང་ས་ཆ་དེ། ཅིག་སྤང་འདྲ་བོ་ཅིག་ཡོད་རེད་པས། ག་འདྲ་རེད། རི་དར་མ་དེ་ཞིག་རི་དར་མ་དེ་ཞིག་རི་རེད་པ། དར་མ་དེ་ཞིག་དེ་འདྲ་རེད། It was in ལུང་དམར། ལུང་དམར་གཞིས་ཀ། Between Shigatse and རྒྱང་རྩེ། Hari? རྒྱང་རྩེ། རྒྱང་རྩེ། Oh, རྒྱང་རྩེ། འཁྲིས་རེད། འཁྲིས་རེད། It's close to རྒྱང་རྩེ། རྒྱང་རྩེ། Close to རྒྱང་རྩེ. Okay. དམག་སྒར་དེ་ཡོད་སའི་འཁྲིས་དེ་ང་ཚོ་བོད་པའི་དམག་སྒར་ཅོག་རེད། ར་ལུང་ས། ར་ལུང་། ཨ་ལས་རྒྱ་མིའི་དམག་སྒར་རྒྱང་རྩེ་གི་འཁྲིས་དེ་ང་ཚོ་ར་ལུང་དམག་སྒར་ཟེར། ར་ལུང་དམག་སྒར་ཡོད་རེད། ར་ལུང་དམག་སྒར་ནི་མ་གིར་འཛིང་རེད། ཨོ། རྒྱ་མི་དེ་ཚོ་ལག་ཆ་ག་འདྲ་འདྲ་བོ་འདུག་ཨོ་ད་ཁོང་ཚོ་ཞེ་པོ་ཡོད་རེད་ཁོང་ཚོ་ལ་ད། Yeah, they had a lot. And what was the Tibetan technique? བོད་པ་ག་ཅིག་ང་ཚོ་བོད་པ་དམག་མི་དེ་ཚོ་གི་ག་འདྲ་ཡིན་ན་ས། རྒྱ་མི་མཉམ་དུ་འཛིང་རེད་པ། རེད་རེད། དེ་དུས་ཙམ་པ་ལ་ང་ཚོ་བོད་པ་དེ་ཚོ་ལ་འཆར་གཞི་འདྲ་བོ་དེ་འདྲ་གང་ཡོད་བཏིང་ཡོད་རེད། འཆར་གཞི་དེ་གང་ཡོད་མ་རེད། ཚོད་ཚོད་ཚོད་རེད། གང་ག་འཛིང་རྐྱང་རེད། Yeah, just འཛིང་རྐྱང་རེད། གྲི་འཁྱེར་ཡོད་རེད། Fight, yeah. གྲི་འཁྱེར་ནས་དེ་གྲི། Were they captured? ད་བོད་པ་མང་པོ་དེ་དུས་ད་མེད་པ་བཟོས་རེད་པ་རྒྱ་མི་གིས། ཡང་རྒྱ་མི་གིས་བོད་པ་ཟིན་ཡོད་ན་ཁ་ཤས། ཟིན་ད་ཟིན། ད་ང་ཚོ་ཟེར་ད་དམག་མི་འདི་དམག་མི་རེད་པ། ཨོ་རེད། ད་མི་སེར། སྡུག་ཞེ་པོ་བཏང་ཚར། ད་ཞེ་པོ་མྱངས་ཡོད། ཁ་ཅིག་བོད་པ་གི་ཨོ་པཱ་ལགས་ལ་ད། གང་ཡིན་ཟེར་ན་མི་སེར་ནི་ཚོས་ང་ཚོ་བསྟན་སྲུང་དང་བླངས་དམག་གི་རོགས་པ་བྱས་རེད་པ། ཨོ། ཁྱོད་པས་འདི་ཚོ་རོགས་པ་བྱས་ཡོད། མི་ཟིན་སྡུག་ཅག་བྱས་ཚར། འདི་དམག་རྒྱབ་ས་དངོས་གནས་འདི་ད་ཅིག་གྲོང་ཚོ་དང་གྲོང་གསེབ་ཅིག་གས་མ་རེད་པ། ཅིག་ས་ཆ་སྟོང་པ་རེད་པ། སྟོང་པ་རེད། པའི་ལུང་པ་ལུང་ཤུར་རེད་པ། ལུང་པ། ལུང་པ་དེ་འདྲ་རེད། དེ་རི་མཐོ་པོ་མཐོ་པོ་རང་མ་རེད། དེ་འདྲའི་མཐོ་པོ་སོ་མ་འདིང་འདིང་ཞིག་ཨེ་མ་ནི་ཡ་དམག་མི་ཡོང་དེ་མ་ང་ཚོ་བོད་པའི་དམག་མི་བྱས་ནས་འདིང་། ཡ། དེ་དུས་ཙམ་ན་ཨ་ནི་རྒྱ་མི་ཕྱོགས་ག་ས་ག་ལ་གང་ག་དམག་མི་བཏང་རེད་ད། ང་ག་ས་ག་ལ་བཏང་ཅིམ་ཅིག་ལ། Time, the Chinese. Spread out. ཨ་ནི་ང་ཚོ་བོད་ཕྱིན་ནས་པ་མ་ཐར་ལ་དཀའ་ལས། དེའི་ཕྱིན་ནས་རྒྱ་མི་ཡོད་རེད། དེའི་ཕྱིན་ནས་རྒྱ་མི་ཡོད་རེད། མ་ཐར། དཀའ་ལས་ཞེ་པོ་བྱུང་། ཉིན་མཚན་དྲུག་བདུན་ཁ་ལག་དེ་ཡོད་མ་རེད། གཉིད་ད་ག་བ་ག་བ། Time. བྱེ་མའི་ལ་དུ་བ་བྱི་ལ། བྱེ་མ། བྱེ་མ། ཨོ་བྱེ་མའི་ལ། བྱེ་མའི་ལ་ལ་ད། ལ་ཞིག་འདུག་བ། འགྲོ་ས་མེད་པའི་ཚེ་བྱེ་མའི་ལ་ལ་ཡ་ཉི་མ་ཉིན་གང་སླེབས་རེད། རྟ་དྲེལ་སྟོན་དགོས་རེད་པ། ཨ་ལས་བྱེ་མ་བྱེ་མ་ཟེར་གི་ལ། རི་དེ་འདྲས། ལམ་ཁ་ཡོད་མ་རེད་ད། དེ་སྟོན་མ་བྱས་ཨ་ནི་རྟ་དྲེལ་དེ་ཉིན་རེ་ཡོད་རེད་པ། གདན་དེ་འདྲས་བྱེ་མའི་སྒང་ལ་བཏིང་། ཨ་ནི་རྟ་དྲེལ་ལག་པ་གཅིག་བཀལ་རྐང་པ་གཅིག་བཀལ་དེ་འདྲས་དེ་འདྲས། རྟ་དྲེལ་བཞི་ལྔ་ཆེ་རུ་སྟོན་མ་ཐུབ་ང་ཚོ་ཞོགས་པ། ཉི་མ་ཉིན་གང་འགོར་རེད། ཡ། དཔེ་དཀའ་ལས་བྱུང་། ཡ། ད་དེ་འདྲ་མི་མང་པོ་མྱངས་ཚར། ད་མི་མང་པོ་ཤི་ཚར། ད་བཤད་བཤད་སོང་མི་མང་པོ་ཤི་ཚར། ཡ། ད་འདི་ལོ་ག་དུས་རེད། རྒྱལ་བ་རིན་པོ་ཆེ་ཚུར་རྒྱ་གར་ལ་ཕེབས་ཚར་རེད་དེ་དུས། 59ལོ་རེད། 59 ང་ཚོ་ཟླ་བ་ད་ལྔ་པ་དྲུག་པ་བདུན་པ་རེད། བཞི་པ་ལྔ་པ། པཱ་ལགས་ཀྱིས་རོབ་རྩིས་རྒྱབ་པ་ན་རྒྱ་མི་དམག་མི་ག་ཚོད་འདུག་བོད་པ་དམག་མི་ག་ཚོད་ཡོད་རེད། ཨ་མ། རྒྱ་མི་དེ་གྲངས་ཀ་རྩི་ཡག་ཡོད་མ་རེད། དཔེ་མང་པོ་རེད། བོད་པ་ད་ཀུན་སྤྱོད་དམག་སྒར་རེ་རེ་ལ། དམག་མི། བོད་པའི་དམག་མི་100 100ཙམ་ཡོད། ང་ཚོ་དེ་150ཡོད་རེད་པ། གཞན་དག་དེ་འདྲ་ཡིན་མ་རེད། དམག་སྒར་དྲུག་བདུན་ཅིག་ཡོད་རེད་པ། རེད། དེ་གཉིས་གང་ག་རུག་ན་ག་ཚོད་ཡོད་ད། 700 800 1000ཙམ་ཅིག་ཡོད། འདི་རྗེས་ལ་ད་པཱ་ལགས་ག་རེ་ཕྱིན་པ། ཨོ་ད་དེ་འདྲ་དེ་འདྲ་ཞེ་དྲག་ཡོད་རེད། དེ་ནི་ཕར་དུ་བ་རྫོང་ལ་ཕྱིན། ཨོ་རེད། དུ་བ་རྫོང་ལ་དམག་སྒར། ད་ཕར་བྲོས་འགྲོ་ར། བྲོས་འགྲོ་ད་མ། ཨོ་རེད། དུ་བ་རྫོང་སླེབས། དུ་བ་རྫོང་སླེབས་དུས་མ་གིར་ང་ཚོ་ངོ་ཤེས་མི་འདུག་བ། ཁོ་ཐུག་སོང་པ། ཨ་ད་ཁྱོད་དེ་རེད་དར་རྒྱས་དགོན་པ་ཞིག་ག་ནས་ཡོད། ག་པར་འགྲོ་དགོས་ག་འདྲ་ཅིག་ཁྱེད་རང་ཚོ་ཕར་མ་ཕྱིན་དེ་ག་ཚོད་ཡིན་པ། ལྷ་ས་ཤོར་ཚར་མི་གང་ག་བྲོས་འགྲོ་གི་ཡོད་རེད། ག་རེ་བྱེད་ཡ་ཡོང་བ་ས། ཨ་ནི་ང་ཚོ་ལོ་རྒྱུས་བཤད་རེད་བ། ཨ་མ་རེད་ས། རྒྱ་མི་དེ་ཁྲིད་དེ་སང་ཉིན་དེ་སླེབས་རེད་ས། ལ་དེ་རྒྱབ་བསྡད་འདུག་སང་ཉིན་དེ་སླེབས་རེད་ས། ཁྱེད་རང་ལོ་ཆུང་ཆུང་རེད་བྲོས་ས་མ་ཤི་ས། དེ་དེ་ནི་ཤི་ཡ་རེད་ས། ད་བྲོས་ས། ཨོ་རེད། བྲོས་ན་དགའ་གི་རེད་ས། ཨ་ནི་ང་ཚོ་བྲོས་ཡོང་རེད་བ། བྲོས་ཡོང་ནས་དེ་ནི་འབྲུག་ཡུལ་ཕྱིན་པ་རེད། འབྲུག་ཡུལ་སླེབས་རེད། ཨ་ལེ་ལེ་སེ། ད་དུས་ཤུབ་དེ་མང་པོ་ཡོད་ཤག་ད་དེ། རེད། བུ་བྲང་བུ་བྲང་ཕྱིན་ནས་འདི་ས་མོན་ལ་ཀ་ཆུང་། ལ་དེ་མིན་ལ་ལ་དེ་མིན་ལ་མོན་ལ་ཀ་ཆུང་། We crossed the Mola Kachung Pass. བོད་དང་འབྲུག་པའི་ས་མཚམས་མོན་ལ་ཀ་ཆུང་ས། ཨོ་དེའི་རྒྱབ་ནས་ཨ་ནི་འབྲུག་ཡུལ་མ་གི་སླེབས་རེད། འབྲུག་མཚམས་པ་ཟེར་མཁན་དེ། རེད་རེད། མཚམས་པ་ལ་མ་གི་མི་མང་འབྱོར་མི་སྟོང་ཕྲག་ལྷག་འདུག་བོད་པ། བོད་པ། གྲྭ་པ་དང་བླ་མ་གང་ལུང་པ་ཆུང་ཆུང་ཅིག་དཔེ་ནི་རེད། ཤིང་ནགས་ཅིག་དང་། ཨོ། མེད་ཨ་ནི་ཟ་ཡ་མེད་པ་ཅིག་དཀའ་ངལ་ཞེ་པོ་ཆེ་ཡོད་རེད། ད་སྒྲུང་མང་པོ་ཡོད་རེད། ད་འདི་རྫོགས་ཡ་ཡོད་མ་རེད། དཀའ་ལས་ཞེ་པོ་རྒྱག་ངེས།